ཨོ་དེ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ན་འདི་རེད། རྩ་ཚིག་གི་ནང་ནས་ད་ངས་དེ་ན་རྩ་ཚིག་ཅིག་འབྲི་དགོས་རྒྱུ་དེ་རྩ་ཚིག་གི་ནང་ནས་གསུང་ཡོན་མིང་ཆེན་རྗེ་ལ་ན་རྒྱལ་རབས་རྫོགས་པ་ཤེས་པར་བྱ་ཟེར་ནོ་དེ་གི་ནང་གི་ད་གསུང་རེད། ད་གསུང་ལབ་ན་ཁོ་ཚོ་ཀྲུང་གོ་གི་རྒྱལ་རབས་ནང་ཁོ་གི་ད་ཁོ་ཚོ་ནམ་རྒྱུན་ད་གསུང་གི་ནང་དེ་དང་དུས་མཉམ་གི་རྒྱལ་རབས་གསུམ་ཡོད་པ་དེ་འདི་གི་བཞག་བྱ་ཡོད་རྒྱུ་ད་དེ་འདྲ་ཅིག་རེད། ད་གི་ད་འདི་ངོ་སྤྲོད་བྱེད་དུས་སྒང་དེ་ད་ཅིག་རྒྱལ་རབས་འདིའི་རྗེས་ལ་འདི་སླེབས་སོང་བ་རེད། འདིའི་རྗེས་ལ་འདི་སླེབས་སོང་བ་རེད། འདིའི་རྗེས་ལ་འདི་སླེབས་སོང་བ་རེད་ཅིག་ཡོད་མ་རེད། ད་ཁོ་ཚོ་ན་འདི་གཙོ་བོ་ཀྲུང་གོ་གི་རྒྱལ་རབས་གསུང་གི་གསུང་ལྷོ་བྱང་གཉིས་ཆ་དང་དེ་ནས་བོད་ཀྱི་རྒྱལ་རབས་མི་ཉག་གི་རྒྱལ་རབས་ཤེས་བྱ་ལ་ཡོད་ད་བོད་ཀྱི་གདུང་མི་ཉག་གི་རྒྱལ་རབས་རེད་བ། བོད་ཀྱི་རྒྱལ་རབས་དང་དེ་ནས་ཅིན་ལ་ཡོད་ད་ད་འདི་རེད། འདི་མན་ཇུ་གི་འཛུགས་རྒྱུ་རེད། ཁོ་ཚོ་མན་ཇུ་གི་མེས་པོ་དེ་ཚོ་འཛུགས་རྒྱུ་གི་མན་ཇུ་གི་རྒྱལ་རབས་དང་། དེ་ནས་ཆི་ཏན་ལབ་ཡ་དེ་རེད། ལེའོ་ལབ་གོ་ནོ་དེ་ཆི་ཏན་ཟེར་གོ་ནོ་ཁོ་ཚོ་གྲུ་གུ་དང་འབྲེལ་བ་རྒྱུ་དེ་འདྲའི་མི་རིགས་ཅིག་རེད། དེ་གི་དེ་ཆོ་བཞི་བོ་གི་རྒྱལ་ཁབ་དེ་ངོ་སྤྲོད་བྱེད་ཡ་དེ་རེད། ད་རྒྱལ་ཁབ་དེའི་རྒྱལ་རབས་དེ་ངོ་སྤྲོད་བྱེད་ཡ་དེ་རེད། ད་འདིའི་སྐབས་འདི་ན་ད་བོད་བཙན་པོ་གི་རྒྱལ་རབས་ཟེར་ལབ་གི་མི་འདུག་ད་སྤྱིར་བཏང་བོད་བཙན་པོ་གི་རྒྱལ་རབས་ཉམས་རྒུད་གི་སོང་། དེ་གི་བོད་གི་ནང་ནས་ད་མི་ཉག་གི་རྒྱལ་རབས་དེ་ཤུགས་ཆེར་སོང་བ་གི་སྐབས་དེ་རེད། ཡིན་ན་ཡང་བོད་བཙན་པོ་གི་དམག་མིས་ད་ལྟ་འདི་ན་ཤུགས་ཆེན་པོ་འདྲ་བོ་ཡོད་པ་འདྲ་བོ་དེ་འདྲ་ཅིག་རེད། ད་ཡིན་ན་ཡང་འདི་གསལ་བོ་གསལ་བོ་ཡིག་ཚང་གི་ནང་ནས་བོད་བཙན་པོ་གི་འདིའི་དམག་མི་དེ་ཚོ་ད་ལྟ་ས་ཕྱོགས་དེ་བ་ན་ཤུགས་ཆེན་པོ་ཡོད་པ་དེ་ཁྱེད་རང་བདེན་དཔང་ག་རེ་ཡོད་ལབ་ན། སྤྱིར་བཏང་ཡིག་ཚང་གི་ནང་ནས་ཧ་ལས་པའི་ཁ་གསལ་བོ་གསལ་བོ་དེ་འདྲ་ད་མི་འདུག་ཡིན་ན་ཡང་ད་གི་སུང་ཧྲི་ཟེར་གོ་ནོ་སུང་གི་པེ་སུང་གི་སུང་བྱང་མ་གི་ལོ་རྒྱུས་དེབ་ཐེར་ཆེན་མོ་འོ་དེ་གི་ནང་ན་ད་པིན་ཅི་ཟེར་གོ་ནོ་ད་གི་བཟོ་རྒྱལ་པོ་གི་རྒྱལ་རབས་གི་སྐབས་དེ་བ་ལ་ད་ཐིག་ཤར་གཉིས་འདྲ་བོ་ཅིག་ད་ང་རག་ནོ་དེ་འདྲ་ཅིག་རག་སོང་། ད་བོད་གི་ཐུ་བོ་ཟེར་ད་དེ་གི་བྲིས་བྱ་འདུག་དེ་དེའི་སྐབས་དེ་བ་ལ། ད་ལྟ་དང་པོ་དེ་ཀན་སུའུ་གི་ན་ཤར་གི་ཕྱོགས་ད་ཀན་སུའུ་གི་ས་ཕྱོགས་ད་ཡིན་ད་ཡིན་ད་དེ་མར་ཤར་ཕྱོགས་གི་མཐའ་ཁ་ས་དེ་བ་ན་ད་ལྟ་དང་པོ་བོད་བཙན་པོ་གི་དམག་མི་གི་ཤུགས་ཆེན་པོ་ཡོད་བ། འོ་ད་དེ་འདྲ་ཅིག་ཐིག་ཤར་ཅིག་གི་ནང་ནས་གསལ་བོ་སྟོན་ཡོང་གི་འདུག་དེ་ག་འདྲ་སྟོན་ཡོང་གི་འདུག་ཟེར་ན་འདི་ཅན་ལུང་ལོ་གསུམ་པ་ལབ་ནི་རེད། ད་ཅན་ལུང་ལོ་གསུམ་པ་ལབ་དུས་སྒང་དེ་སུང་ཧྲི་གི་ནང་ན་སུང་གི་ལོ་རྒྱུས་དེབ་ཐེར་གི་ནང་ན་ཅན་ལུང་ལོ་གསུམ་པ་ལབ་དུས་སྒང་དེ་ཀྲོའུ་ཁོང་ཡིན་གི་ཁྲི་ལོ་གསུམ་པ་ལབ་དགོས་རེད། ད་ཁྲི་ལོ་གསུམ་པ་ལབ་དུས་སྒང་དེ་སྤྱི་ལོ་900དང་ད་ཁོ་60ཐམ་པ་ལོ་རེད་བ། ད་དེ་བྱས་ན་962བར་ལོག་62ནས་63གི་བར་ལོག་ད་རེད་དུ་བ་རེད། ཐང་གི་རྒྱལ་རབས་མེད་པར་གྱུར་རེད། ད་ཕལ་ཆེར་ལོ་ངོ་50་60ད་དེ་འདྲ་ཞིག་གི་རྗེས་དུ་བ་ཡིན་ན་ར་ད་ལྟ་དང་པོ་དེ་ཐུ་བོ་ཟེར་བོད་བཙན་པོ་གི་ས་ཆ་དེ་ད་གི་འདི་རྫོང་ཟིག་ཕྱི་ལོགས་གི་ད་ཕྱི་ཟླ་དགུ་བ་གི་ནང་ལ་བོད་བཙན་པོ་གི་ད་ཧྲང་པོ་ཡུས་ལ་སོགས་པ་ཟེར་མིང་ཅིག་བྲིས་འདུག་ད་མིང་དེ་བོད་གི་མིང་ཅིག་ཡིན་ས་རེད་དེ། ད་བོད་མྱིང་ག་རེ་ཡིན་ན་གསལ་བོ་གསལ་བོ་ཧ་གོ་གི་མི་འདུག་ཧྲང་པོ་ཡུས་ལ་སོགས་པ་གི་ད་ཧྥུ་ཆང་ཞན་ཟེར། ད་ཧྥུ་ཆང་ན་སྤྱང་གི་ཆང་དེ་རེད། ཧྥུ་ཆང་ཞན་ལབ་ཡ་ད་ཕྱིར་ར་སུང་ལ་སྤྲོད་ཡ་གི་ཁས་ལེན་འདྲ་བོ་བྱས་ཡོད་ཟེར་དེ་འདྲའི་ཐིག་ཤར་ཅིག་འདུག་ད་དེ་སྒང་དེ་ནས་ལྟ་ན་ག་རེ་ཟེར་ན་ད་ཧྥུ་ཆང་ཞན་ལབ་ཡ་དེ་ཐང་གི་ཀ་བ་རེད་དེ་མིང་བརྗེ་བོ་བརྒྱབ་ནས་དེ་འདྲ་ཅིག་ད་རེད་དེ་རེད། ཡིན་ན་ཡང་ཧྥུ་ཆང་ཞན་ལབ་ཡ་དེ་ད་ལྟ་གི་ཀན་སུའུ་ཞིང་ཆེན་གི་ཤར་གི་ཕྱོགས་གི་ཀན་ཀུའུ་ཞན་ལབ་ཡ་དེ་རེད། ས་ཆ་དེ་ཕར་ར་བོད་དམག་གི་ཕྱིར་སྐོར་རེད། འདི་བོད་བཙན་པོ་གི་དམག་གི་སུང་ལ་སྤྲད་ཡ་ཁས་ལེན་གྱི་ཡིན། དམག་རྒྱག་ཡ་དེ་འདྲ་མ་རེད། ཁས་ལེན་གྱི་ཡོད་ཟེར་དེ་འདྲའི་ཐིག་ཤར་ཅིག་འདུག་དེའི་སྒང་ནས་ག་རེ་ཤེས་ཐུབ་ཀྱི་འདུག་ཟེར་ན་བོད་བཙན་པོ་གི་དམག་ཡིན་ན་ད་ལྟ་དང་པོ་དེ་ཤུགས་ཆེན་པོ་ཡིས་བསྡད་བསྡད་ཡོད་ནོ་དེ་གཅིག་ཤེས་ཐུབ་ཀྱི་འདུག་ད་ལྟ་དང་པོ་ཐིག་ཤར་གཅིག་གི་ནང་ནས་སུང་གི་ལོ་རྒྱུས་ཀྱི་ནང་ནས་ཡང་ཐིག་ཤར་གཅིག་གི་ནང་ནས། ཅིན་ཀྲིག་དང་ཡོན་ཀྲིག་པིན་ཀྲིའུ་ཆིན་ཀྲིའུ་ཀྲིག་བཞི་བོ་དེ་དེ་གསུམ་པོ་གི་ནང་ནས་ད་བོད་གི་མི་དེ་ཚོ་དམག་གི་དཔོན་པོ་བསྡད་ཡ་ལ་བཀག་འགོག་བྱེད་དགོས་ཟེར་ད་དེ་འདྲའི་ཚིག་ཅིག་འདུག་ད་དེ་སྤྱིར་བཏང་གི་ཁོ་ཚོ་ཡིག་རྙིང་གི་ནང་ལྟ་ན་མ་ཤེས། རྒྱ་མིའི་ཡི་གེ་ཡིག་རྙིང་ནང་ལྟ་ན་མ་ཤེས། ཡི་གེ་གསར་པ་ནང་བསྒྱུར་བྱ་རྒྱུ་ནང་ག་རེ་ལབ་འདུག་ཟེར་ན། དམག་གི་དཔོན་པོ་ལ་བསྡད་ཡ་དེ་གྲངས་ཉུང་མི་རིགས་དེ་ཚོ་དམག་གི་དཔོན་པོ་ལ་བསྡད་ཡ་དེ་བཀག་འགོག་བྱེད་དགོས་ཟེར་དེ་འདྲའི་བྲིས་འདུག་ཡིན་ན་ཡང་ཕ་འདི་ཡིག་རྙིང་གི་ནང་ལྟ་དུས་སྒང་དེ་བོད་རིན་ཟེར་ད་དེ་གི་གསལ་བོ་གསལ་བོ་བྱས། ད་བོད་གི་མི་ཟེར་ད་དེ་གི་གསལ་བོ་གསལ་བོ་བྱས་བཞག་གི། ད་འདི་བོད་ལ་ཧྥན་ལབ་གི་ད་ཡོད་རེད། ཕྱི་རྒྱལ་ལ་གོ་གི་ད་ཡོད་རེད། ཡིན་ན་ད་འདི་ནས་བོད་ཡིན་པ་དེ་ཕལ་ཆེར་གསལ་བོ་རེད། ད་ཐུ་བོ་དང་བོད་ཟེར་ད་དེ་གི་བོད་གི་མི་དེ་ཚོ་དམག་སྤྱི་ཆེན་པོ་ལ་བསྡད་ཡ་བཀག་འགོག་བྱེད་དགོས་ཟེར། ས་ཆ་དེ་གསུམ་པོ། ས་ཆ་དེ་གསུམ་པོ་ག་བ་འདུག་ཟེར་ན། ས་ཆ་དེ་གསུམ་པོ་ད་འདི་ང་དུས་ཚོད་ཀྱི་འདང་འདི་མི་ཤེས་གི། ད་ད་ལྟ་གི་ཀན་སུའུ་ཞིང་ཆེན་གི་ད་གི་ཅིན་ཁྲོན་ཞན་ཟེར་གོ་ནོ་ད་གི་བྱང་གི་ཕྱོགས་དང་། ཅིན་ཁྲིག་ཟེར་གོ་ནོ་ད་དེ་ན་ཡོད་གི། ད་ད་ལྟ་དང་བོད་གི་ས་ཆ། བོད་བཙན་པོ་གི་ས་ཆ་གི་ཟིན་ད་བོ་ད་ཕལ་ཆེར་ཧ་གོ་ཡ་འདྲ་བོ། ད་ནི་ཡོན་ཀྲིག་ལབ་ཡ་དེ་རེད། ད་བར་གི་ཉིན་ཤ་གི་ཀུའུ་ཡོན་ཧྲི་ཟེར་གོ་ནོ་གྲོང་ཁྱེར་ཟེར་གོ་ནོ་ད་ད་གི་ས་ཕྱོགས་དེ་ཁི་ད་བོ་ད། ད་ནི་པིན་ཀྲུག་ལབ་ཡ་དེ་ཧྲན་ཞི་གི་ད་ཀན་སུའུ་དང་འདྲེས་ད་བོ་རྒྱུ་གི་ཧྲན་ཞི་གི་དེ་པིན་ཞན་ཟེར་གོ་ནོ། འོ་དེའི་ས་ཕྱོགས་དེར་ད་ད་ལྟ་དང་བོད་གི་ཟིན་ད་རྒྱུ་དེ་གསལ་བོ་གསལ་བོ་རེད། ད་ནི་ཆིན་ཀྲིག་ཟེར་གོ་ནོ། ཆིན་ཀྲིག་ཟེར་གོ་ནོ་ད་ཀན་སུའུ་གི་ད་གི་ཀན་སུའུ་ཞིང་ཆེན་གི་ད་ལྟ་གི་ན་ཆིན་དབྱང་ཧྲི་ཟེར་གོ་ནོ་ད་དང་ཉིན་ཤ་ཧུའེ་ཙུའུ་ཙི་ཀྲི་རིགས་ཟེར་གོ་ནོ། ད་གི་འུ་ཟོ་ལྷོ་ཕྱོགས་ས་གི་རྒྱུད་དུ་བ་རེད། ད་འདི་བལྟས་སོང་ན་ག་རེ་ཟེར་ན་ད་སྤྱིར་བཏང་གི་ཚིག་ཐུང་ཐུང་ཅིག་རེད། ན་འདིའི་སྒང་ནས་ག་རེ་ཤེས་ཐུབ་གི་འདུག་ཟེར་ན། སྐབས་དེ་དེའི་ས་ཁུལ་དེ་ཡིན་ན་ཡང་བོད་གི་དམག་གི་ཟིན་ད་རྒྱུ་དེ་ཧ་གོ་གི་འདུག་ད་དེ་འདྲ་ཅིག་རེད། ད་ལྟ་ཞོར་ནས་ཅིག་ཡིན། ད་ཡིན་ན་ད་འདི་ནས་མ་ར་ཤི་ཡ་ད་རྒྱལ་རབས་འདི་ཆ་ཚང་ད་ཅིག་མདོར་བསྡུས་མདོར་བསྡུས་མདོར་བསྡུས་ཤེས་ན་མ་ཤེས། ད་རྒྱལ་རབས་འདིའི་འདི་རྫོགས་དང་དེའི་རྗེས་ལ་འདི་བྱུང་དང་ནི་ཟེར་ནོ་དེ་འདྲ་ཞིག་མ་རེད། ད་འདི་རྒྱལ་ཁབ་བཞི་གི་རྒྱལ་རབས་ཡིན་དུས་སྒང་དེ། ད་དེ་གི་སོང་ན་ངས་ད་འདི་ནས་ཆུ་ཚོད་གི་འདང་འདུག་མི་ཤེས་གི། ད་ངས་དེ་སུ་མགྱོགས་པོ་མ་བྱས་ན། ད་དང་པོ་དེ་སུང་བྱང་མ་དང་ཆི་ཏན་གི་རྒྱལ་རབས་ཀྱི་སྐོར། ད་ཆི་ཏན་ད་སྤྱིར་བཏང་ངས་དེ་ན་ཅིག་བྲིས་བྱ་ཡོད། ད་དེ་ནས་སྤྱིར་བཏང་ད་གོ་རིམ་ནང་བཞིན་སྒྲིག་བྱ་ཡོད་རྒྱུ་དེ་གི། ད་གོང་གི་གོ་རིམ་དེ་ལྟར་འགྲོ་ཡིན་ན། རྒྱལ་རབས་སྔ་མ་གསུམ་གི་རྒྱལ་པོ་དགུ་རེ་དགུ་རེ་དང་རྗེས་མ་གཉིས་ལ་ད་ལྔ་ཡོད་རྒྱུ་དེ་རྒྱལ་རབས་10་རེ་བྱུང་འདུག་དེ་གི་རྒྱལ་རབས་རྫོགས་སྟངས་གི་ལ་ཁ་ནས་སྔ་མ་གཉིས་ཅིང་གི་རྫོགས་སྟངས་ཟིག་ད་ཅིང་གི་རྒྱལ་རབས་ན་ད་མན་ཇུ་གི་མི་རིགས་དེ་གི་རྒྱལ་རབས་དེའི་རྫོགས་སྟངས་ཟིག་རྗེས་མ་གསུམ་པོ་སོག་པོ་གི་རྫོགས་སྟངས་ཟིག་ད་དེ་འདྲ་ཟིག་རེད། དེ་ནས་སུང་བྱང་མ་དང་ལྷོ་མ་གཉིས་ཀ་གཉིས་ཆ་དེ་ཀྲུང་གོ་གི་རྒྱལ་རབས་ཡིན་པ་མ་གཏོགས་གཞན་པ་གསུམ་པོ་ཀྲུང་གོ་གི་རྒྱལ་རབས་འགྲོ་ས་འགྲོ་གི་མི་འདུག་ཟེར་དེ་འདྲ་ཅིག་རེད་ད། དེས་ན་ད་སུང་བྱང་མ་དང་ཆི་ཏན་གི་འདི་ག་རེ་རེད་ཟེར་ན། སྤྱི་ལོ་960་ཐམ་པ་ལོ་ད་ཀྲའོ་ཁུང་ཡིན་ཟེར་གོ་ནོ་ད་གི་རྒྱལ་རབས་ལྔ་ད་ཁ་སང་ངོ་མ་ངོ་སྤྲོད་ཝུ་ཏའི་ཧྲི་གོ་ཟེར་གོ་ནོ་ད་གི་རྒྱལ་རབས་ལྔ་གི་ཐ་མ་དྲུག་རྗེས་མ་གི་རྒྱལ་པོ་ད་དགུང་ལོ་གཞོན་པའི་སྐབས་དང་བསྟུན་ནས་ད་རང་གི་ད་གི་དྲུག་རྗེས་མ་གི་དམག་སྤྱི་ཆེན་པོ་ད་ཡོད་དེ་མེད་དེ་དེ་རེད་གོ། དམག་སྤྱི་ཆེན་པོ་ཡོད་དེ་མེད་དེ་དེ་རེད། ད་གི་སྟོབས་ཤུགས་དེ་བརྟེན་ནས་ད་ལོ་དེའི་ལོ་སར་གི་ད་ལོ་སར་ཟེར་ན་ལོ་སར་གི་ཚེས་པ་1་དུ་བ་ལ་ད་བྱང་ཕྱོགས་ནས་ཆི་ཏན་དང་དེ་སྐབས་དེ་ཆི་ཏན་པེ་ཤིག་ཅིག་ད་ད་གི་ལེའོ་ཟེར་གོ་འདིར། དེ་དང་ཧན་བྱང་མ་གི་དམག་གི་ཚུར་ང་ཚོ་ལ་དམག་རྒྱབ་གི་འདུག་ཟེར་དེ་འདྲ་ཅིག་ཁ་ཡ་རེད། ད་དམག་དེ་ཕར་རྒྱལ་ས་ནས་ཕར་དྲངས། དམག་ཆེན་པོ་དེ་ཕར་དྲངས། དེ་གི་ད་ཁྲིན་ཆའོ་ཟེར་ནོ་ས་ཕྱོགས་དེ་སླེབས་དུས་གང་དེ་ད། ད་ཁོ་གི་ནང་བློན་དེ་ཚོ་ད་ཁོ་ཚོ་གྲོས་ཁ་ཅིག་ཡོད་ས་རེད། ནང་བློན་དེ་ཚོ་གི་ད་ནམ་མཁའ་ནས་ཉི་མ་གཉིས་ཤར་སོང་ཡ། ད་འདི་ཁོ་ཚོ་གན་གི་ནང་ན་འདུག་ད་གི་སུང་གི་ལོ་རྒྱུས་གི་རྒྱལ་པོ་གི་རྣམ་ཐར་གི་ནང་ན་འདི་ད་ག་རང་འདུག་ཉི་མ་གཉིས་ཤར་སོང་། ནམ་མཁའ་ནས་ཉི་མ་གཉིས་ཤར་སོང་། ད་དེ་གི་རྟེན་འབྲེལ་དང་ད་དེ་ཁྱེད་རང་རྒྱལ་པོ་ལ་བཞུགས་ཡ་གི་དུས་ལ་བབ་ཡོད་ཚུལ་དང་། དེ་ནས་ད་རྒྱལ་པོ་གི་ལྭ་གོན་དེ་འདྲ་ཅིག་ཉི་མ་གསུམ་གི་རྗེས་ལ་ཡང་བསྐྱར་དམག་ཆེན་ཚུར་དམག་དཔུང་དེ་ཚུར་ཁྲིད་ལས་ད་ཕྱིར་ར་ཡང་རྒྱལ་ས་ངོ་ད་རྒྱལ་པོ་གི་འགྲམ་ནས་མིག་ཆུ་བཏོན། ད་སྤྱིར་བཏང་ན་ང་རྒྱལ་པོ་བསྡད་ཡ་གི་རྩིས་མེད་ཡ། ད་སྤྱིར་བཏང་ད་འོག་གི་ལ་ཁིག་མི་འདུག་ཁོ་ཚོ་ཨུ་ཚུགས་རྒྱབ་གི་འདུག་འདུག་འདུག་ཅེས་དེ་ཅེས་ད་སྤྱིར་བཏང་མིག་ཆུ་བཏོན་ན་མ་བཏོན་ན་ད་རྒྱལ་སྲས་དེ་སྐབས་ཀྱི་རྒྱལ་སྲས་ཐབས་ཤེས་མི་འདུག་ད་སྲིད་དབང་མི་སྤྲོད་རང་སྤྲོད་ཅེས་ཁོ་ཐབས་ཤེས་ཅི་ག་མེད་ལ། དེ་ནས་ཕར་སྤྲད་བཏང་ཟིག་དེ་གི་ཁོ་ན་དམག་སྤྱི་ཆེན་མོ་དང་པོ་རེད། དམག་སྤྱི་ཆེན་མོ་གཉིས་པ་ཧན་ཐུང་ལ་ཅིག་འདུག་ཁོ་གི་ངོ་རྒོལ་བྱེད་རྩིས་ཅིག་འདུག་ངོ་རྒོལ་བྱེད་རྩིས་ཅིག་དེའི་སྐབས་དེ་ཁོ་གི་ཁྱིམ་ཚང་ནང་ནས་བསད་བྱས་འདུག་འོ་དེ་གི་ད་ཁོ་རྒྱལ་པོ་འདི་ད་རྒྱ་ནག་གི་རྒྱལ་རབས་ད་འདི་སུང་གི་བྱང་མ་གི་སུང་རྒྱལ་རབས་ཟེར་ནོ། རྒྱལ་རབས་གི་མིང་ལ་སུང་བཏགས། ད་དེ་ནས་ལོ་རྒྱུས་གི་ནང་ནས་ད་སུང་བྱང་མ་ཟེར་འབོད་གོ་ན། ད་དེའི་སྐབས་དེ་ལོ་རྒྱུས་གི་ནང་ནས་སུང་བྱང་མ་ལབ་གི་མ་རེད། ད་རྗེས་ནས་ད་སུང་གཉིས་སླེབས་ནོ་གི་རྐྱེན་གི་ད་སུང་བྱང་མ་དང་ལྷོ་མ་ཟེར་དེ་གི་རེད། དེ་གི་ད་སུང་གི་རྒྱལ་རབས་དེ་དེ་ཅིག་ད་འགོ་ཚུགས་རེད། སྤྱིར་བཏང་སུང་བྱང་མ་མ་བཙུགས་ནས་སྔོན་གི་ད་སྤྱི་ལོ་916་གི་ལོ་ད་ཐང་ཆེན་པོ་གི་རྒྱལ་རབས་རྫོགས་པའི་ད་ལོ་80་ཟིག་གི་རྗེས་ལ་ད་ཆི་ཏན་གི་རྒྱལ་རབས་ད་ད་གི་ལེའོ་གི་རྒྱལ་རབས་འདི་ཚུགས་རེད་ད། བྱང་ཕྱོགས་ཀྱི་ས་ཆ་མང་བོ་ཟིག་དབང་དུ་བསྡུས་གི་ད་སུང་དང་ཁ་གཏད་དུ་བསྡད་ཡོད་ནོ། ད་རྒྱལ་ཁབ་ཨ་ཐུར་གི་བཙན་ཤེད་དེ་གི་ལོག་བསྡད་གི་ད། དེ་གི་ད་སུང་བྱང་མའི་ཀྲོ་ཁུང་ཡིན་གི། ཁོ་གི་ལྷོ་ཕྱོགས་དེ་ནས་ད་དང་པོ་རྒྱལ་ས་དེ་ཟིན། དེ་ནས་ད་ཞན་ནན་ཧུ་པེ་ཟེར། ད་དང་པོ་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཆུང་ངུ་ཆུང་ངུ་ད་རྒྱལ་ཕྲན་བཅུ་བོ་དེ་དབང་དུ་བསྡུས། དེའི་རྗེས་ལ་ད་ ག་ལེ་ག་ལེ་ཅིག་ད་བྱང་ཕྱོགས་ལ་ཕར་དམག་དྲངས་ཡ་གི་འཆར་གཞི་འདི་འགྲོ་དེ་རེད། དེ་ཅིག་ད་ལྷོ་ཕྱོགས་ཀྱི་རྒྱལ་ཕྲན་ཆང་ཆུང་དེ་ཁོ་དབང་དུ་བསྡུས། དེ་གི་ད་བྱང་གི་ཆི་ཏན་རྒྱལ་ཁབ་འཐབ་རྒྱུ་གི་ད་དེ་གི་ཐབས་ཇུས་འདྲ་བོ་ཁོ་གི་དེ་ཐབས་ཤེས་འདྲ་བོ་དེ་བཏང་འདུག་དེ་འདི་ལྷོ་ཕྱོགས་ཀྱི་རྒྱལ་ཁབ་ཆུང་བ་རྣམས་དབང་དུ་བསྡུས་གཞུག་ནས་ད་སྤྱི་ལོ་979་ལོ་ད་ཧན་བྱང་མ། ཧན་གི་གཞུག་ནས་ད་རྒྱལ་ཕྲན་10་གི་ནང་གི་ད་ཨ་ཐུར་གི་རྗེས་མ་བོ་དེ་རེད། ཧན་བྱང་མ་ཕམ་པར་བྱས་བཏང་ད་ཕམ་པར་བྱས་བཏང་ད་དེ་ནས་ཁ་ཐུག་གི་ད་དམག་སྣ་མར་ཆི་ཏན་ན་དྲངས་བཏང་ཟིག་ད་ད་གི་ལེའོ་ཟེར་གོ་ནི་ད་སྤྱིར་བཏང་གི་ཨ་ཐུར་གི་རྒྱལ་ཁབ་བཙན་པོ་ཅིག་རེད། ཁོ་ད་དེ་འཕྲིན་སྣང་འདྲ་བོ་སྐྱེས་འདུག་ད་གི་ད་ཆི་ཏན་ན་ཅིག་དྲངས་དུས་གང་དེ་ད་ཆི་ཏན་གི་རྒྱལ་པོ་ད་ཡེ་ལི་ཞན་དུ་ཀྲི་ཟེར་ནོ་ད་ཡེ་ལི་11་ཡེ་ལི་22་ཟེར་ཁོ་ཚོ་ད་དེ་ཆི་ཏན་གི་ད་དེ་འདྲ་ཅིག་མིང་དེ་འདྲ་ཅིག་རེད། འོ་ད་གི་ཁོ་གི་དམག་ཕྱོགས་གསུམ་ནས་དྲངས་ནས་ད་སུང་གི་དམག་ཟེར་ནོ་ད་རྦད་དེ་ཁོ་རང་ད་ཕམ་ཁ་ཆེན་པོ་གཉིས་དེ་ནས་ཕྱིར་ར་བྲོས་འགྲོ་ཡ་ད་དེ་འདྲ་འགྲོ་གི་འདུག་ད་ལྟའི་ལོ་རྒྱུས་ནང་ན་རྒྱ་མིའི་ལོ་རྒྱུས་ནང་ན་ག་རེ་ལབ་གི་རེད་ཟེར་ད། ཀོ་ལིང་གསང་བའི་གཡུལ་འགྱེད་ལབ་གི་རེད། ད་དེར་ད་ཁོ་གི་དེ་ཅིག་ཕར་ར་ཅིག་ཆི་ཏན་ན་རྒྱབ་ཡ་གི་རྩིས་འདྲ་བོ་ཅིག་འཐེན་རེད། དེ་རྗེས་ལ་ཡུང་ཤིས་ལོ་གསུམ་པ་ཟེར་གོ་ནོ་ད་སྤྱི་ལོ་986་གི་ལོ་སུང་ཐའེ་ཙུང་གི་ཡང་དམག་ཁྲི་20་ཐམ་པ་ལམ་གསུམ་མ་གི་དང་ཡང་ཆི་ཏན་ན་འཐབ་ཡ་གི་ཅིག་ཟིག་ཡང་ཕར་འཐབ་ཟིག་འཐབ་དུས་གང་དེ་ཡང་བསྐྱར་ཕམ་ཁ་ཆེན་པོ་གཉིས་བཏང་ཟིག་ད་གི་ཆི་ཏན་ལ་དེ་དེ་འདྲའི་རྒྱབ་རི་གི་ལ་ཁིན་གྱི་མ་རེད། དེ་ནས་ད་ཀྲུང་གོ་གི་སུང་གི་རྒྱལ་ཁབ་དེ་གི་ད་ཆི་ཏན་ལ་ཕར་དམག་རྒྱབ་པ་ད་རྦད་དེ་ཁོ་རང་གང་གི་འཇིགས་སྣང་སྐྱེ་ཡ་དང་། དེ་ནས་ད་འགོག་རྒོལ་ཙམ་བྱེད་ཡ་ཚུར་ར་འགོག་རྒོལ་ཙམ་བྱེད་ཡ་ད་དེ་མ་ཤེས་ཕར་ར་དམག་རྒྱབ་པ་གི་སེམས་ཤུགས་འདྲ་བོ་ཆག་སོང་ཟིག་ད། སེམས་ཤུགས་འདྲ་བོ་ཆག་བསྡད་ནས་སྐབས་དེ་ད་སྤྱི་ལོ་1004་གི་ལོ་དེ་ད་ཆི་ཏན་གི་ད་ཆི་ཏན་ཟེར་ན་འགྲིག་གི་ལེའོ་ཟེར་ན་འགྲིག་གི་ད་སྤྱིར་བཏང་དང་པོ་དེ་ཆི་ཏན་ལབ་གི་དེ་གཞུག་ནས་ལེའོ་ལབ་གི་རེད། ཡང་བསྐྱར་ཆི་ཏན་ན་ཅིག་གི་རེད། ད་ཆི་ཏན་ཟེར་ཅིག་གི་ཡང་བསྐྱར་ད་ལེའོ་ཟེར་ཡང་གི་རེད། ད་གང་ལྟར་ཀྱང་ཆི་ཏན་ཟེར་ན་ལེའོ་ལེའོ་ཟེར་ན་ཆི་ཏན་རེད། གང་ལྟར་ད་གི་ད་གོང་མ་ཧྲིན་ཙུང་ཟེར་གོ་ནོ་ད་དམག་ཆེན་ལྷོ་ཕྱོགས་པ་དྲངས་དང་ད། ད་འདི་སུང་གི་རྒྱལ་ས་ཁའེ་ཧྥིན་ཁའེ་ཧྥིན་ཟེར་གོ་ནོ་དེ་ལ་ད་ཕར་གཡུལ་འགྱེད་ཡ་གི་རྩིས་འདྲ་བོ་ཅིག་བྱས་ནོ་བྱས་ནས་ད་སུང་པེ་ཧ་ལས་པ་ད་ཤེས་སོང་ཤེས་ལས་དེ་ད་ཁྲེན་ཡོན་ཟེར་ནོ་ས་ཕྱོགས་དེ་ནས་ད་གྲོས་མཐུན་འདྲ་བོ་ཅིག་ལོ་རེ་རེ་ལ་ཆི་ཏན་ན་ད་ཀྲུང་གོ་གི་རྒྱལ་རབས་སུང་བྱང་མ་དེ་གི་ཆི་ཏན་ལ་དར་གོས་འབུམ་2་དང་། དངུལ་འབུམ་1་རེ་འབུལ་རྒྱུ་བྱས། ད་གི་ཆི་ཏན་ལ་རྒྱལ་ཁབ་ལ་ཅོ་ཅོ་ཟེར་ཡ་དང་། རྒྱལ་མོ་ལ་མ་ཡུམ་ཟེར་ཨ་མ་ལ་ཟེར་ད་དེ་འདྲ་འདྲ་བོ་འབོད་ཡ་གི་དེ་གྲོས་ཆོད་གི་ལ་ཀ་བྲིས། ད་གི་ད་ཕྱི་འབྲེལ་འདྲ་བོ་ཅིག་བྱས་ད་ཆིངས་ཡིག་འདྲ་བོ་བཞག་ཡོད་གི། ད་དེ་གི་ཆིངས་ཡིག་དེ་མྱིང་ཁྲེན་ཡོན་ཆིངས་ཡིག་ཟེར་གི། ད་ཁྲེན་ཡོན་ཟེར་གོ་ས་ཆ་གི་དེ་གི་མིང་དེ་རེད། ད་དེ་རེད། ད་འདི་གི་ག་རེ་བྱས་ནས་རྒྱལ་མོ་ལ་མ་ཡུམ་ལབ་དགོས་ར་ཟེར་ན། ད་དེའི་སྐབས་དེ་འདི་སུང་ཧྲི་གི་ནང་ན་ཟེར་འདྲ་གསལ་བོ་མི་འདུག་ད་གི་ལེའོ་ཧྲི་གི་ད་རྒྱལ་རབས་གི་ནང་ན་ལོ་རྒྱུས་ཡིག་ཚང་གི་ནང་ན་རྒྱལ་པོ་ཅིན་ཙུང་གི་བཙུན་མོ། རྒྱལ་པོ་ཅིན་ཙུང་གི་བཙུན་མོ་ད་གི་ཞའོ་ཧྲི་ཟེར་གི། ད་ཞའོ་ཧྲི་དང་ད་སྐྱེས་མིང་ང་ཡན་ཡན་ཟེར་ར་འབོད་གི་འདུག་ད་ཡན་ཡན་ཟེར། ཡན་ཡན་ཟེར་འབོད་གི་འདུག་ད་དེ་གི་སུང་དང་མཉམ་དུ་ད་ཁྲེན་ཡོན་ཟེར་གོ་ནོ་དེའི་ས་ཕྱོགས་དེ་ནས་ད་ཁོ་མོ་གི་གཡུལ་གྱི་འོག་དམག་དཔུང་ཆེན་པོ་གསུམ་གི་སྤྱི་ཁྱབ་གི་འགན་འཛིན་གྱི་མོ་རང་རེད། ད་བཙུན་མོ་མོ་རང་གི་དམག་སྤྱི་བྱས་འདུག་ད་ད་གི་ལེའོ་གི་ལོ་རྒྱུས་ནང་ན་འདི་འདུག་ད་གི་དམག་ག་ཞུགས་ནོ་གི་ལོ་རྒྱུས་ཡོད་གི། ད་དེ་བལྟས་སོང་ན་ད་ད་གི་ད་བཙུན་མོ་ད་གི་ཡན་ཡན་ཟེར་ནོ་འདི་ཡིན་པ་ཧ་གོ་གི་འདུག་ད་གི་ད་ཁོ་ཚོ་གི་རྒྱལ་མོ་ལ་ཨ་མ་ལ་ལབ། ད་དེ་ཅིག་དགོས་ཡ་གི་རྒྱུ་མཚན་འདྲ་འགྲོ་ད་གི་ལེའོ་གི་རྒྱལ་རབས་ནང་ལྟ་འོང་ད་ཧ་གོ་གི་འདུག་འོ་དེ་གི་ད། མ་ཡུམ་གི་འབོད་དགོས་ནོ་དེ་ད་ལེའོ་གི་རྒྱལ་མོ། ད་ཞའོ་ཧྲི་ཟེར་གོ་ནོ་ཡིན་ན་ཆོག་གི། ད་ཡན་ཡན་ཟེར་གོ་ནོ་ཡིན་ན་ཆོག་གི། དེ་ཡིན་པ་ཧ་གོ་ཐུབ་གི་འདུག་ད་སྤྱིར་བཏང་འདི་འདི་འདྲ་ཅིག་རེད། ལེའོ་འདི་ཆི་ཏན་འདི་ཕོ་ཁྱོ་ག་དེ་ཚོ་དཔའ་རྩལ་ཆེ་ནི་མི་ཚད་གི། བུ་མོ་དེ་ཚོ་ཡང་ཧ་ལས་པའི་དཔའ་རྩལ་ཆེ་ནི་ཁོ་ཚོ་ཁྱད་ཆོས་ཅིག་ནོ་དེ་འདྲ་ཅིག་རེད། ད་དཔེ་ཆ་བཞག་ན་ཡང་འདི་ལེའོ་གི་གོང་མ་དང་པོ་གི་བཙུན་མོ་ཡིན་པ་གྲི་གུ་བ་ཟིག་རེད། ད་ཧྲུའུ་ལི་ཧྲི་ཟེར་གོ་ནོ་དེ་གི། ད་དེ་ཡང་ལོ་རྒྱུས་ཅིག་འདུག་ད་དེ་ཅིག་ལོ་རྒྱུས་མོ་རང་གི་ད་གི་རྣམ་ཐར་གི་ནང་ན་ལོ་རྒྱུས་ཅིག་འདུག་ད་དེ་ཡང་ཅིག་དམིགས་བསལ་པ་ཅིག་ཡིན་པ། ད་མོ་རང་འགྲོ་དུས་གང་དེ། ཉི་མ་ཅིག་འགྲོ་དུས་གང་དེ་མོ་རང་གི་ནོར་ཟེར་ན་ད་ཨམ་སྐད་གི་ནོར་ཟེར་ན། ད་ག་རེ་དབུས་གཙང་སྐད་གི་གཡག་གཡག་ལབ་དགོས་རེད། ད་གཡག་དེ་མོ་སྔོན་པོ་ཅིག་ག་སྔོན་པོ་ཅིག་ག་ཤིང་རྟ་བརྒྱབ་ནས་དེ་འདྲ་ཅིག་མཐོང་སོང་ཟེར། དེ་མཐོང་མ་ཐག་ག་འགྲོ་ནས་ཧ་མ་གོ། དེ་འདྲ་ཅིག་ཡལ་སོང་ནས་ནམ་མཁའ་ལ་ཡལ་སོང་ནས་དེ་འདྲ་ཅིག་མཐོང་། དེ་གི་ད་དེ་ཡིན་པ་དེ་ག་རེ་རེད་ཟེར་ན། ད་ཡིན་པ་དེ་ ས་གི་བདག་པོ་ཡིན་ཟེར་ད། ས་གི་བདག་པོ་ཡིན་ཟེར་ད། ས་གི་བདག་པོ་ད་ནོར་སྔོན་པོ་ཟིག་ཡིན་ཟེར་ད། ཁོ་ཚོ་ཅི་དེ་འདྲ་ཅིག་དད་པ་བྱས་ནི་ཅིག་དེ་འདྲ་ཅིག་རེད། ད་གི་རྒྱལ་མོ་མོ་རང་གི་མཚན་ན་ཡང་སའི་རྒྱལ་མོ་ཟེར་ད། 地皇后 ཟེར་ད། རྗེས་མ་དེ་དག་ཡོད་གི། ད་དེ་དག་གི་ལོ་རྒྱུས་ར་ད་དེ་ཡིན་ཟེར། ཁོ་ཚོ་གི་ལོ་རྒྱུས་ནང་ན་དེ་འདྲ་བྲིས་འདུག་གང་ལྟར་ཀྱང་ཁོ་ཚོ་དེ་འདྲ་གི་ཅིག་ནས་དེ་ཡང་ཁོ་ག་རེ་ཟེར་ན་ཡང་བཙུན་མོ་དེ་ཡང་རྦད་དེ་ཁོ་ནང་ད་དམག་རྒྱབ་ན་ལག་ཁྱེར་མེད་རྒྱུ་དེ་འདྲ་ཅིག་རེད། ད་ཁོ་སྐད་གྲགས་ཆགས་ཡ་ད་ག་རེ་ཟེར་ན་བུ་དང་མཉམ་དུ་འཐབ་པའི་ཡང་ད་གི་བཙུན་མོ་དེ་དཔའ་རྩལ་དེ་ས་ཕྱོགས་ཀུན་ཏུ་གྲགས་པ། ད་དེ་གྲགས་པ་དེ་བུ་གི་གདུང་དང་མཉམ་དུ་འཐབ་པའི། ད་ལྟ་ད་གི་བཙུན་མོ་དེ་གི་མོ་རང་གི་ལོ་རྒྱུས་གི་ནང་ན་འདུག་ད་གི་ལེའོ་ཧྲི་གི་ནང་ན་ཡོད་གི། བམ་པོ་71ཡིན་ན་73ཡིན་ན་དེ་འདྲ་ཅིག་ཡིན། དེ་གི་ནང་ན་འདུག་དེ་གི་ད་འདི་ཡང་བོད་དང་འབྲེལ་བ་ཡོད་ཟེར་ན། ད་བོད་དང་འཐབ་མོ་བྱས་དེ་གི་རྒྱལ་ཁ་བླངས་བཏང་ནོ། ད་དེ་གི་ཁོ་གི་ད་དཔའ་རྩལ་ཡོད་ནོ་དེ་སྐད་གྲགས་ཆེ། ད་དེ་འདྲ་འདྲ་བོ་ཅིག་རེད། ད་ངས་ལབ་ཡ་ད་ག་རེ་ཞུ་ཡ་ད་ག་རེ་ཟེར་ན། ཁོ་ཚོ་གི་ཆི་ཏན་ལབ་ཡ་འདི་མི་རིགས་དེ་འདྲ་ཅིག་རེད། དེ་འདྲའི་བཙུན་པོ་ཕོ་ཁྱོ་ག་ད་ཡིན་ད་ཡིན་ད་དེའི་བུ་མོ་དེ་ཚོ་ཧ་ལས་པའི་བཙུན་པོ་དེ་འདྲ་ཅིག་རེད། ད་དེ་གི་ད་གསུང་གི་ནམ་རྒྱུན་ད་ཨ་གི་ཅིག་བསྡད་པ་རེད། ད་པེ་ལེ་འདྲ་བོ་འཁྲབ་ད་ཅིག་བསྡད་པ་རེད། ད་དེ་སྐབས་དེ་གསུང་དང་ཆི་ཏན་དེ་གཉིས་ཁ་གཏད་བཅག་བསྡད་པ་རེད། དེ་གི་དེབ་ཐེར་སྔོན་པོ་ནང་ཁ་སང་ངོ་མ་ཅིག་ངས་ཅིག་ཞུས་ཡིན། དེབ་ཐེར་སྔོན་པོ་ནང་ན་ཤར་ན་རྒྱ་ནག་དང་ཁྲི་བརྟན་ཟེར་ནོ་དེ། ངས་ཁྲི་བརྟན་ཟེར་ནོ་དེ་ཆི་ཏན་ཟེར་ནོ་འདི་ཡིན་ན་བསམ་བསམ་འདྲ་བོ་ཅིག་ཐུ་འདྲ་བོ་ཅིག་ཡིན་ན་བསམ་བསམ་འདྲ་བོ་ཅིག་འདུག་ཡིན་ནའང་ད་ང་དེ་ཡིག་ཚང་ཁོངས་འདྲ་བོ་མེད། ད་རང་ཞོར་ནས་ཅིག་ཞུས་ཡིན། འོ་མི་རིགས་དེ་འདྲ་ཅིག་རེད། འོ་ད་ལྟ་ལེའོ་དང་སུང་བྱང་མ་དེ་རེད། དེ་ནས་ད་ཅིན་རྒྱལ་རབས་རེད། ད་ཅིན་རྒྱལ་རབས་འདི་ད་དེ་ལས་བཙན་པོ་ཅིག་རེད། ད་ཅིན་རྒྱལ་རབས་འདི་བོད་ཀྱི་དེབ་ཐེར་ཁག་ཏུ་ཅིར་ཅི་ལབ་ཡ་དང་ཅིར་ཅི་ལབ་ཡ་དང་མན་ཇི་ལབ་ཡ་དང་ད་དེ་རེད། ད་དེ་ཆིན་གྱི་རྒྱལ་རབས་བཙུགས་ནི་གི་དེ་རེད། དེ་གི་ད་དེ་མན་ཇི་འདི་ལོ་རྒྱུས་ད་རྒྱ་མིས་ཁོ་ཚོ་གི་ཅིག་ཅིག་ཐུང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 ་འདྲ་བོ་ཅིག་བྱེད་གོ་ནི་མིན་ནི། འདི་ཧ་ལས་པའི་ལོ་རྒྱུས་རིང་པོ་ལོ་ངོ་4000 3000 4000གི་ལོ་རྒྱུས་ཡོད་ནི། དེ་མ་ཚད་གི་ཐང་གི་སྐབས་བར་མཉམ་དུ་གནས་བསྡད་ནོ་པོ་ཧའེ་གོ་ཟེར་གོ་ནོ། དེ་ཡང་ཁོ་ཚོ་གི་མེས་པོ་གི་འཛུགས་རྒྱུ་དེ་འདྲ་ཅིག་རེད། ཐང་གི་རྒྱལ་རབས་ཉམས་རྒུད་དུ་སོང་ནས་རྗེས་ལ་ད་ལྟ་དང་ལོ་ངོ་26དེ་འདྲ་ཅིག་ག་ཟིན་བསྡད་ཡོད་རྒྱུ་གོ་དེ་འདྲ་ཅིག་རེད། གང་ལྟར་ཀྱང་མན་ཇི་གི་རྒྱལ་རབས་འདི་ཧ་ལས་པའི་མི་རིགས་འདི་ཧ་ལས་པའི་བཙན་པོ། དེ་མོ་ཟིག་རེད། ད་འདི་ལོ་རྒྱུས་སྒང་ནས་མན་ཇི་འདི་ལ་འབོད་སྟངས། རྒྱ་མིའི་སྒང་ནས་འབོད་སྟངས་མང་པོ་ཅིག་འདུག་ད་སུའུ་ཧྲིན་བཟོ་ལབ་གི་འདུག་ད་ཡི་ལུའུ་བཟོ་ལབ་གི་འདུག་མོ་ཧི་བཟོ་ལབ་གི་འདུག་ད་དེ་ནས་ཝུ་ཅི་བཟོ་ཟེར། དེ་འདྲ་ཉི་ཀྲིན་ཟེར་འདྲ། ད་འདི་ཉི་ཀྲིན་ལབ་གི་རེད། ཉི་ཀྲིན་ལབ་ཡ་འདི་མན་ཇི་རེད། ད་འདི་ཅིན་རྒྱལ་རབས་འདི་འཛུགས་དུས་སྐབས་དེ་ཁོ་ཚོ་གི་ཉི་ཀྲིན་ལབ་གི་རེད། ཉི་ཀྲིན་ལབ་ཡ་དེ་མན་ཇི་རེད། འོ་དེ་དེ་འདྲ་ཅིག་རེད། འོ་དེ་འདྲའི་མི་རིགས་ཅིག་འཛུགས་རྒྱུ་དེ་དེ་འདྲ་ཅིག་རེད། ད་ད་གི་ཆིན་རྒྱལ་རབས་དེ་ར་རང་ཅིག་ཧོར་ཐུག་ག་ལ་དུ་བ་ནས་ཅིག་ལྷུང་ཡོང་རྒྱུ་དེ་འདྲ་ཅིག་མ་རེད། ཁོ་ཚོ་སྤྱིར་བཏང་གི་འདི་འདྲའི་མི་རིགས་བཙན་པོ་དེ་འདྲ་ཅིག་རེད། དེ་འདྲ་སྤྱི་ལོ་1114གི་ལོ་ད་ད་གི་ཉི་ཀྲིན་ཟེར་ན་ད་ད་གི་མན་ཇི་དེ་རེད། ད་ཉི་ཀྲིན་གི་ད་ཝན་ཉིན་མིན་ཟེར་གོ་ནོ་ད་གི་ད་ཚོ་བ་ཁོ་ཚོ་གི་ཚོ་བ་ཁག་དག་གཅིག་ཏུ་བསྡུས། དེ་གི་ད་ལེའོ་ཟེར་གོ་ནོ་ད་གི་བཙན་པོ་དེ་ཧ་ར་དམག་འཐབ་ར་བོ་གྱིས་ཟིག་ད་ནི་སྤྱི་ལོ་1115གི་ལོ་དེ་ད། ཤང་ཆིང་ཧུའེ་ཉིན་ཟེར་གོ་ནོ་ས་ཆ་དེ་བ་ནས་ད་རྒྱལ་ས་བྱས། དེ་གི་ད་ཅིན་ཟེར་ནོ་ད་ད་གི་མན་ཇི་གི་རྒྱལ་རབས་དེ་བཙུགས་པ་རེད། ད་རྒྱལ་ཁབ་གི་མིང་ལ་ཅིན་ཆེན་པོ་ཟེར་ད་དེ་རེད། དེ་གི་བཙུགས་སྟངས་ད་ད་ཁོ་རྒྱལ་རབས་འདིའི་མི་རིགས་འདི་ག་འདྲའི་བཙན་པོ་ཅིག་རེད་ཟེར་ན། ད་གི་སྤྱི་ལོ་1125ལོ་དེ་ལེའོ་བཙན་པོ་གི་ད་གི་རྒྱལ་ཁབ་དེ་མེད་པར་བཏང་། མེད་པར་བཏང་བཏང་ལོ་གཉིས་འགོར་མ་འགོར་ར་སུང་བྱང་མ་དམག་དྲངས་ངས། ད་སུང་ཧུའེ་ཙུང་ཟེར་གོ་ནོ་ར་ཁོ་གི་རྒྱལ་སྲས་དང་ཆིན་ཙུང་ཟེར་གོ་ནོ་དེ་གཉིས་གཙོ་བྱས་པའི་རྒྱལ་པོ་གཉིས་ཆ་དང་ཆ་ཚང་ཟིན། དེ་ནས་སུང་བྱང་མ་གི་རྒྱལ་རབས་རྦད་དེ་ཁོ་ན་རྩ་མེད་བཟོ་བཏང་རེད། ད་ལེའོ་རྩ་མེད་བཟོས་བཏང་རེད། སུང་བྱང་མ་རྩ་མེད་བཟོས་བཏང་རེད། འདི་བཟོ་ནོ་ཆ་ཚང་འདི་ཅིན་ཟེར་གོ་ནོ་འདི་རེད། ཅིན་ལབ་ཡ་འདི་ད་ད་ལྟ་ངས་ཞུས་ནོ་དེ་རེད། མན་ཇི་གི་ཁོ་ཚོ་མེས་པོ་དེ་ཚོ་རེད། ད་ཅིན་གི་ལོ་རྒྱུས་ནང་ན་ཅིན་ཧྲི་གི་ནང་ན་འདི་འདྲ་ཅིག་ལབ་འདུག་ཅིན་ཧྲི་གི་ནང་ན་རྒྱལ་པོ་གཉིས་བཟུང་ནས་ཁྲིད་ཡོང་ཡོད་ཟེར། ད་དེ་འདྲ་ཅིག་འདུག་ད་དེ་མོ་ཐིག་རེད། ཐིག་ཕྲེང་ཅིག་འདུག་ད་རྒྱལ་པོ་གཉིས་བཟུང་ནས་ཁྲིད་ཡོང་བ་ཟེར་གོ་ནོ་ད་སུང་གི་ནང་ན་ད་འདི་སུང་ཧུའེ་ཙུང་ར་ད་གི་རྒྱལ་སྲས་ཆིན་ཙུང་ཟེར་གོ་ནོ་ད་འདི་གཉིས་ཕལ་ཆེར་འདི་གཉིས་ཡིན་ས་རེད། འོ་དེ་རེད། ད་མི་རིགས་འདི་ཧ་ཅང་གི་ད་དམག་འཐབ་པ་དབང་རྒྱས་ད་འོང་ནོ་ད་དེ་འདྲ་ཅིག་རེད། ད་གི་ཆི་ཏན་ན་ཁ་དཔེ་ཅིག་བ་རེད། ད་ཆི་ཏན་གི་ཁ་དཔེ་ད་གཞི་ནས་ཆི་ཏན་མ་ཚད་གི་སོག་པོ་ལ་སོགས་པ་གི་འདི་མན་ཇི་འདི་བཙན་པོ་ཡིན་པ་གི་གཏམ་དཔེ་འདྲ་བོ་དེ་ཡོད་བ་རེད། ཉི་ཀྲིན་ཁྲི་ཁར་ལོངས་ན་གནམ་འོག་དཀྲུག་གི་ཟེར་ད། 女真国王天下大乱 ཟེར་ནོ་ད་དེ་ཟེར་གོ་ནོ་ད། 女真 ཟེར་གོ་ནོ་འདི་ མན་ཇུ་གི་མི་རིགས་འདི་མི་ཁྲི་ཟིག་གཅིག་ལོངས་རེ་ད་སོགས་གནམ་འོག་ད་ཁྲག་དཀྲུག་དཀྲུག་འཇིག་དཀྲུག་དཀྲུག་བྱ་གི་འཇོག་ནི་དེ་འདྲའི་མི་རིགས་ཅིག་ཡིན་ཟེར། ད་དེ་འདྲའི་བཙན་པོ་ཅིག་རེད་དེ། ད་ཅིང་གི་ལོ་རྒྱུས་གི་ནང་ན་ར་ཅིན་ཧྲི་གི་ནང་ཚོ་ན་ར་ད་འདི་ལྟ་འོང་དུས་གང་དེ་དངོས་གནས་མི་རིགས་བཙན་པོ་ཅིག་རེད། ད་ལྟ་ཅིག་དམག་200་གི་ད་དཔེ་ཆ་བཞག་ན་དམག་200་གི་ཆི་ཏན་གི་ཁྲག་དམག་ཅིག་ཕམ་པར་བྱས་བཏང་ཟེར། ད་དེ་དེ་ཅིག་ཡང་མཚམས་མཚམས་མ་དེ་འདྲ་རེ་ཅིག་ཕམ་སྲིད་གི་རེད་ད། དེ་མ་ཤེས་ད་ལྟ་དང་བཟོ་གང་གི་ཅིང་གི་ལོ་རྒྱུས་གི་ནང་ན་ག་ཅིག་འདུག་འདི་སྐྱ་དམག་བརྒྱད་གི་དཔའ་བོ་བརྒྱད་གི་སྐྱ་དམག་བརྒྱད་གི་ཆི་ཏན་གི་དམག་དཔུང་ཐེངས་གསུམ་མ་ཕམ་གི་བཞག་བཏང་བཞག་འདུག་དེ་འདྲའི་ལོ་རྒྱུས་ཡོད་ནི་མི་རིགས་ཧ་ཅང་གི་བཙན་པོ་དེ་མོ་ཟེར། ད་རྗེས་མ་མན་ཇུ་ཟེར་གོ་ནོ་ཆིང་རྒྱལ་རབས་འཛུགས་ནོ་གི་དེ་རེད། འོ་དེ་རེད། ད་ཅིང་གི་ལོ་རྒྱུས་ཡིག་ཚང་གི་ནང་ན་ད། ད་དེ་མོ་ཟིག་རེད། ད་གི་ཅིང་གི་ད་ཡང་ཆུ་ཚོད་འདྲ་བོ་ཡོད་ས་མ་རེད། ད་ཁོ་ཚོ་འདི་ཡི་གེ་འདྲ་བོ་ཡིན་ན་ད་ད་གི་ཅིན་ཧྲི་གི་ནང་ན་ཡི་གེ་འདྲ་བོ་དེ་ཅིག་ད་བཟོ་ཉུག་མིན་ད་ད་དགོས་ཡ་མ་འདུག་ད་གི་ཡི་གེ་སྣ་ཁ་གཉིས་འདུག་ཁོ་ཚོ། ཆི་ཏན་གི་ཡི་གེ་ལ་དཔེ་འདྲ་བོ་བླངས་དེ་ལས་ཅིག་བཟོ། རྗེས་ལ་ཡང་བསྐྱར་ཅིག་བཟོ། རྒྱ་ཡིག་དང་དེ་ནས་ཆི་ཏན་གི་ཡི་གེ་མཉམ་དུ་ཅིག་བཟོ། དེ་གི་ཡི་གེ་གཉིས་ཆ་མཉམ་དུ་བེད་སྤྱོད་གཏོང་དགོས་ནི་དེ་འདྲ་ཅིག་རེད། སྔ་མ་ལ་ཡིག་ཆེན་དང་ཕྱི་མ་ལ་ཡིག་ཆུང་ཟེར། ད་དེ་གི་ཡི་གེ་སྣ་ཁ་གཉིས་ཡོད་ནི་དེ་འདྲ་ཅིག་རེད། དེ་ནས་རྒྱལ་ཁབ་དེའི་ལོ་རྒྱུས་གི་ད་སྤྱིར་བཏང་སྲིད་འབྱོར་གཉིས་ཆ་གི་ལ་ཁེ་ཧ་ཅང་དར་རྒྱས་སོང་ནི་དེ་འདྲ་ཅིག་རེད། ཡིན་ན་ད་ཅིན་ཞན་ཙུང་ཟེར་གོ་ནོ་དེའི་སྐབས་དེ་ནས་བཟུང་ད་རིམ་བཞིན་རིམ་བཞིན་ཉམས་རྒུད་དུ་འགྲོ་འགོ་དང་བསྟུན། དེ་དང་མཉམ་དུ་སོག་པོ་གི་སྟོབས་ཤུགས་ཀྱིས་ད་སོག་པོ་ལ་ནི་ད་ཧ་གོ་རེད། ད་ཡོན་ཆེན་པོ་དང་དེ་སོག་པོ་རྒྱལ་རབས་འཛམ་བུ་གླིང་དབང་སྒྱུར་འགྲོ། འོ་དེ་གི་ད་སྤྱི་ལོ་1234་ལོ་ད་སོག་པོ་གཅིག་པོ་མ་རེད། འདི་མི་རིགས་བཙན་པོ་མིན་ན་སོག་པོ་གི་སྤྱིར་བཏང་མ་ཐུབ་པ་ཟིག་ད་སྐབས་དེ་ཕལ་ཆེར་ད་ཁག་པོ་རེད། སོག་པོ་གཅིག་པོ་མ་རེད། སོག་པོ་དང་ད་ཁོ་སུང་སློབ་མ་ཡང་ཁོ་སྤྱིར་བཏང་གཉིས་ཆ་ལོག་ག་ཅིག་སོག་པོ་གི་རྒྱབ་དེ་ཁོ་སུང་སློབ་མ་གི་ཕར་གཉིས་ཆ་ལོག་གི་ད་མེད་པར་བཏང་བྱ་རྒྱུ་དེ་འདྲ་ཅིག་རེད། མེད་པར་བཏང་ཟིན་ན་ད་ཁོ་ཕམ་གི་བཞག་བཏང་དེ་འདྲ་ཅིག་རེད། འོ་ད་དེ་འདི་ཅིན་རྒྱལ་རབས་ཟེར་གོ་ནོ་དེ་འདྲ་ཅིག་རེད་དེ། དེ་ད་མི་ཉག་རེད། ད་མི་ཉག་ན་ད་བོད་གི་རྒྱལ་རབས་རེད། ད་ཁོ་བོད་གི་མི་ཉག་གདུང་ཟེར་གོ་ནོ་ད་དེ་ཆ་ཚང་གི་ཧ་གོ་གི་རེད། ད་འདི་མི་ཉག་གི་རྒྱལ་རབས་དེ་ད་སྤྱི་ལོ་1038་ལོ་མི་ཉག་གི་ད་ལི་རིའི་སྤྲད་ལ་ཡོད་པ་དང་ད་དེ་ཅན་པོ་དེ་ལི་དེ་བཟོ་ཐང་གི་རེད། ད་དེ་རྒྱ་མི་གི་རིས་མ་རེད། འོ་ད་དེ་རེད། གང་ལྟར་ཀྱང་དེ་གི་ད་ལི་ཏུ་མིན་ཟེར་གོ་ནོ་དེ་ཟེར་ན་ཆོག་གི། བོད་མྱིང་འདི་ལ་གོ་འདི་གཡུང་དྲུང་དགྲ་འདུལ་ཟེར་གོ་ནོ། འོ་དེ་གི་ད་མི་རྒྱུད་པ། ལི་ཡོན་ཧའོ་ཟེར་གོ་ནོ། ལི་ཡོན་ཧའོ་ཟེར་ན་སི་ཧི་རྒྱལ་པོ་ཟེར་གོ་ནོ། མི་ཉག་སི་ཧི་རྒྱལ་པོ་གི་ད་ཁོ་ཚོ་རྒྱལ་ཁབ་ཟིག་གི་ད་ད་གི་སྤྱི་ལོ་982་ལོ་བཙུགས། དེ་ནས་ད་ལེའོ་དང་མཉམ་དུ་ལེའོ་གི་ར་ཡང་འདི་མི་ཉག་འདི་དེ་ཧ་ལས་པའི་ཅིག་ཡག་པོ་བྱས་ནས་ད་དེ་འདྲ་ཅིག་རེད། ལེའོ་དང་མཉམ་དུ་ལེའོ་གི་ན་ར་ཁོང་གི་ཀོང་ཇོ་དེ་སི་ར་མི་ཉག་ག་སྤྲད། དེ་ནས་གཉེན་ཚན་འདྲ་བོ་བསྒྲིགས། ད་དེ་སྐབས་དེ་ད་གི་ཆི་ཏན་ཟེར་གོ་ནོ་དེ་ཉམས་མོ་ནི་མ་རེད། འདི་འོ་དེ་གི་རེད། ཆེན་པོ་མི་ཉག་གི་རྒྱལ་པོ་ཟིག་ད་དེ་སྔགས་རྒྱུད་འདྲ་བོ་ཅིག་དེ་ཡོད་གི། དེ་མི་ཚིག་གི་ད་སུང་གི་ར་ད་ནུབ་ཕྱོགས་བདེ་ཁམས་ཀྱི་རྒྱལ་པོ་ཟིག་ད་འདི་ལ་མང་པོ་ཅིག་འདུག་ར། ཁོ་གི་ཡང་ཅིག་ནུབ་ཕྱོགས་གི་ཅིག་མཐའ་ཁུབ་སོང་ནོ་གི་ཅིག་ཅེ་ཏུ་ཧྲི་ཟིག་འདྲ་ཟིག་ཡིན་འདྲ་འགྲོ། དེ་འདྲ་ར་ལབ་གོ་ར། དེ་འདྲ་ཅིག་མ་རེད། ད་སུང་ཁོ་རང་གི་རང་ཁོ་རང་ཅིག་བསམ་བློ་ཅིག་འདོད་ཕྱོགས་ཅིག་ལབ་བསྡད་ཡོད་ནོ་མ་ཟད་དེ་དེ་འདྲ་ཅིག་མ་རེད། མི་ཉག་གི་དེ། དེ་ནས་ད་དེ་མ་ཡིན་པ་དེ་ག་རེ་ཟེར་ན། སྤྱི་ལོ་1040་ཐམཔ་ནས་44་ལོ་བཞི་གི་རིང་མི་ཉག་གི་རྒྱལ་རྒྱུད་ཀྱི་ནང་ཁུལ་ནས་ཡང་འཁྲུག་པ་འདྲ་བོ་ཅིག་བྱུང་འདུག་ད་དེའི་སྐབས་དང་བསྟུན་ནས་ད་ཅིག་ཁོ་ཅིག་ལ་ཁེ་གི་བསམ་མི་ཟེར་མི་ཉག་ད་ཐེངས་མང་པོ་ཟེར་འཐབ་འཁྲུག་འདྲ་བོ་བྱས་འདུག་ད་སན་ཁྲོན་ཁུ་ཟེར་གོ་ནོ་དང་དེ་ནས་ཧོ་ཧྲི་ཁྲོན་ཟེར་གོ་ནོ། དེ་ནས་ཏེན་ཁྲོན་སེ་ཟེར་རྒྱུ་འདྲ་འདྲ། ད་དེ་གི་ས་ཆ་དེ་མོ་ནས་ད་གཡུལ་གྱི་ཡོད་ནི་རེད། ད་གཡུལ་གྱི་གྱེས་ཐང་ཆ་ཚང་ད་སུང་དམག་ཧ་ལས་པ་ཕམ། ཕམ་པ་ཡིན་པ་ལ་ཞིག་ཧ་ལས་པ་ཕམ་སོང་། དེ་གི་ད་རྦད་དེ་ཁོ་རང་སུང་གི་དམག་དེ་མ་ར་ཀྲུང་གོ་གི་ས་ཆ་མ་ར་སྤུས་བྱ་རྒྱུ་དེ་འདྲ་ཞིག་རེད། འོ་ད་ཇི་ཆིག་གི་བཙུགས་ནོ་གི་ཅིན་གི་རྒྱལ་རབས་དེ་སྟོབས་ཤུགས་ཇེ་ཆེ་སོང་བ་དང་། དེ་ནས་ད་འདི་ལེའོ་འདི་མི་ཉག་ལབ་དུས་གང་དེ་ཡང་བསྐྱར་ཡོང་གོ་ནི་མ་ཤེས། མེད་པར་ཅིག་གཏོང་དེ་འདྲ་མ་རེད། འདི་མཉམ་དུ་གནས་བསྡད་ནོ་ད་ཁོ་ཇི་ཆི་ཟེར་ན་ད་འདི་རུ་ངས་མན་ཇུ་ལབ་གོ་རེད། མན་ཇུ་གི་བཙུགས་ནོ་ཅིན་གི་རྒྱལ་རབས་དེ་སྟོབས་ཤུགས་ཇེ་ཆེ་རུ་སོང་། དེ་གི་ལེའོ་རྒྱལ་རབས་མེད་པར་བཟོས། དེ་ནས་མི་ཉག་དང་མཉམ་དུ་ར་འཐབ་འཁྲུག་དེ་བྱུང་འདུག་དེ་གི་བྱུང་བའི་བར་ལོག་ཆིངས་ཡིག་བཞག་ཆིངས་ཡིག་བཞག་སྟངས་ད་ཁོ་ཚོ་ད་ཕར་ཚུར་ཡང་འགྲིག་མཐུན་འདྲ་འགྲོ་ཅིག་ད་གི་དེ་ཡ་ད་དེ་སྐབས་དེ་ད་སོག་པོ་གི་སྟོབས་ཤུགས་ད་ཆེ་རུ་སོང་ད་ཧ་གོ་ག་དེ་ནས་མི་ཉག་ག་སི་ར་ཐེངས་མ་དྲུག་ཟིག་ཧ་གི་ཅི། དེ་ནས་ཅིན་རྒྱལ་རབས་དང་མི་ཉག་གི་བར་གི་འབྲེལ་བ་དེ་རྦད་དེ་ཁོ་རང་གཏོར་བཏང་ཟིག་གཏོར་བཏང་ད་དེ་ནས་ད་ཡང་མི་ཉག་དང་ཅིན་མན་ཇུ་གི་བར་ལ་ཡང་འཁྲུག་པ་མང་པོ་བརྒྱབ་འདུག་ མི་ཉག་གི་ནང་ཁུལ་ལ་ཡང་ཁོ་ཚོ་སྡེ་གཟར་འདྲ་མི་འདྲ་བྱུང་བའི་སྐབས་དང་བསྟུན་ནས་ད་སྤྱི་ལོ་1227ལོ་ད་སོག་པོ་ཇིང་གུར་གི་རྒྱལ་པོ་མེད་པར་བཟོས་བཏང་ནོ་ད་ཆ་ཚང་གི་མཁྱེན་ནོ་དེ་རེད། དེ་ནས་ད་སུང་སློབ་མའི་རྒྱལ་རབས་རེད། སུང་སློབ་མ་ད་སུང་བྱང་མ་ཕམ་ནས་ད་ང་དུས་ཚོད་ཀྱི་ཏོག་ཙམ་འདང་རྒྱུ་མ་རེད་ར། སྐར་མ་ཁ་ཤས་ཤིག་བསྣན་ཆོག་པ་བྱེད། སུང་བྱང་མ་དེ་ཕམ་ནས་ད་སུང་ཧུའེ་ཙུང་ཟེར་གོ་ནོ་དེ་གི་སྲས་དགུ་བ་ཁང་ཝང་ཟེར་གོ་ནོ་དེ་གི་ད་ནན་ཅིང་གི་ད་རྒྱལ་ས་བྱས་བཙུགས་ནོ་གི་སུ་དེ་ཡང་སུང་གི་རྒྱལ་རབས་ཟེར། ད་དེ་སུང་བྱང་མ་ཅིག་སྔོན་ན་སླེབས་ཚར་ནོ་གི་རྐྱེན་གི་ད་སུང་སློབ་མ་ཟེར་ད་དེ་གི་ཁོ་ཚོ་བཙུགས་རྒྱུ་དེ་འདྲ་ཅིག་རེད། དེ་ནས་ད་སུང་སློབ་མའི་སྐབས་སུ་ད་གཙོ་བོ་དེ་ཅི་ཆི་གི་བཙུགས་ནོ་གི་ད་ཅིན་རྒྱལ་ཁབ་དང་ཐེངས་མང་བོ་ཨ་སི་ར་ད་འཐབ་འཁྲུག་འདྲ་བོ་བརྒྱབ་ཟིག་སུང་སློབ་མ་དང་ཅིན་རྒྱལ་ཁབ་གཉིས་ཀྱི་བར་ཆིངས་ཡིག་ཐེངས་གསུམ་འདྲ་བོ་བཞག་གི། དང་པོ་དེ་ན་སུང་གོ་ཙུང་ཀྲོ་ཤིང་གི་ལོ་ཟེར་གོ་ནོ་སྐབས་དེ་སུང་སློབ་མས་ཅིན་གྱི་རྒྱལ་ཁབ་ལ་ལོ་རེ་རེ་ལ། སུང་སློབ་མ་ནི་ད་ཀྲུང་གོ་གི་རྒྱལ་རབས་རེད། ཅིན་གྱི་རྒྱལ་ཁབ་ཡིན་ན་ད་ལྟ་གི་མན་ཇུ་གི་མེས་པོ་དེ་ཚོ་རེད། རྒྱལ་ཁབ་ལ་ལོ་རེ་རེ་ལ་དངུལ་འབུམ་གཉིས་དང་ལྔ་ཁྲི། དར་གོས་ཡུག་250,000འབུལ་རྒྱུ་དང་། དེ་ནས་ད་ཐང་ཟེར་གོ་ནོ་ར་ཀྲིན་ཟེར་གོ་ནོ་ར། དེ་ནས་ཧྲང་ཚིན་ཟེར་གོ་ནོ་ར་ཆིན་ཟེར་གོ་ནོ་དེ་ཚོ་ས་ཆ་དེ་མང་བོ་ཟིག་ཕར་ར་ཅིན་ན་སྤྲད། དེ་ནས་སུང་སློབ་མ་ལ་བློན་པོ་ཟིག་བྱས་ཆོག་ན་བྱས་ན་ཆོག་ནོ་གི་ད་ལྟ་གི་ཀྲུང་གོ་གི་རྒྱལ་རབས་ལ་དེ་གྲོས་བྱས་ཆོག་པ་གི་གྲོས་ཆོད་བཞག་ད་དེ་གི་མྱིང་ང་ད་གི་ཧྲོ་ཤིན་ཐིན་ཆང་ཟིག་ད་དེ་གི་ཡིན་པ་གོ་གི། དེ་ནས་ད་ཡང་བསྐྱར་ད་གི་སུང་དང་ད་ཅིན་གི་རྒྱལ་རབས་དེ་གཉིས་ཀྱི་བར་ལོགས་ལ་སུང་ཞའོ་ཙུང་ཟེར་གོ་ནོ་དེ་གི་ལུང་ཤུན་ལོ་གསུམ་པ་ཟེར་གོ་ནོ་ད་ལྟ་སྤྱི་ལོ་1864ལོ་དེ་སུང་སློབ་མ་གི་ཅིན་ན་ཡང་ལོ་རེ་རེ་ལ་ད་དེ་སི་མར་ཅིག་བབས་འདུག་ལོ་རེ་རེ་ལ་དངུལ་འབུམ་གཉིས་དང་ད་སྔོན་མ་ན་དངུལ་འབུམ་གཉིས་དང་ལྔ་ཁྲི། དེ་མར་ལྔ་ཁྲི་མར་བཅག་འབུམ་གཉིས་བྱས། དེ་ནས་དར་གོས་ཡུག་ཡང་འབུམ་གཉིས་སྤྲད་ན་ཆོག་རྒྱུ་བྱས། ད་ལྟ་ད་ཁོ་ཚོ་གི་ཀྲུང་གོ་གི་སུང་གི་སློབ་མ་གི་རྒྱལ་རབས་གི་ཅིན་གི་རྒྱལ་རབས་ལ་བཞག་ཡག་གི་གྲོས་ཆོད་ཧ་ལས་པའི་ཡག་ཤོས་འདྲ་བོ་ད་མར་དེ་གི་བྱས་ན་ད་དེ་འདྲ་འདྲ་བོ་ཅིག་སྤྲད་ན་ཆོག་རྒྱུ་བྱས། དེ་གི་ད་ལུང་ཤུན་ཐིན་ཆང་ཟེར། དེ་གི་ད་ལུང་ཤུན་ཟེར་གོ་ནོ་ཁོ་གི་ཁྲི་ལོ་རེད། དེ་གི་ད་ཐེངས་གསུམ་པ་དེ་ན་སུང་ཉིན་ཙུང་ཟེར་གོ་ནོ་དེ་གི་ཅ་ཏིང་ལོ་ཟེར་གོ་ནོ་ད་ཁྲི་ལོ་གི་མིང་རེད་བ། ད་དེ་ཅ་ཏིང་གི་ལོ་ན་ད་ཡོད་ག་ན་དང་པོ་ན་ག་ན་འགྲོ་གི་རེད། སྤྱི་ལོ་1208གི་ལོ་སུང་རྒྱལ་ཁབ་དེ་དོ་དེ་ད་ལྟ་གི་ཅིན་གི་རྒྱལ་ཁབ་གི་ཚ་བོ་གི་རྒྱལ་ཁབ་ཟིག་ཡིན་པ། ད་རྒྱལ་ཕྲན་གི་ནང་གི་རེད། ད་བུ་ནང་བཞིན་གི་ད་གཟོད་བུ་གི་ནང་ནས་ན་ཚ་བོ་གི་རྒྱལ་ཁབ་ཅིག་ཡིན་པ་དེ་ལ་ངོས་ལེན་བྱེད་གི་ཡིན་ཟེར་དེ་གཅིག་གོ་ལོག་གི། དེ་ནས་ད་ཚུར་ར་སྤྲད་ཡ་གི་ཁྲལ་དེ་ཡར་མཐོ་རུ་བཏང་འདུག་ད་ལོ་རེ་ལ་དངུལ་འབུམ་གསུམ་དང་དར་གོས་ཡུག་འབུམ་གསུམ་དེ་འཇལ་རྒྱུ་གི་གན་གི་གྲོས་མཐུན་འདྲ་བོ་བཞག་ད་སྤྱིར་བཏང་སུང་གི་ད་རྒྱལ་རབས་དངོས་གནས་འཇོན་གི་མི་འདུག་ཀྲུང་གོ་གི་རྒྱལ་རབས་གི་ལ་ཁ་ནས་དངོས་གནས་ད་རྒྱལ་རབས་གང་དང་གང་ན་ད་གོ་མིན་ཏང་དང་གུང་ཁྲན་ཏང་ན་ད་ཁོ་ཚོ་དངོས་གནས་ད་མང་པོ་ཅིག་ཟིན་བྱ་བར་མ་ཤེས། ལོ་རྒྱུས་སྒང་ན་ཁོ་ཚོ་དམག་འཐབ་བརྒྱབ་ན་ད་དངོས་གནས་དྲང་གནས་ད་ཅིག་མི་འདུག་གང་ལྟར་ཀྱང་ད་པེ་ལེ་རྐྱང་རྐྱང་འཁྲབ་བསྡད་ཡ་མ་ཤེས་མི་འདུག་ཡིན་ན་ཡང་ད་སུང་གི་རྒྱལ་རབས་འདི་ཧ་ལས་པའི་ཁྱད་ཆོས་བཟུང་ལོ་ངོ་300ཅིག་གི་རིང་གང་ད་ཁོ་ཚོའི་རིག་གནས་དེ་ད་ཧ་ལས་པའི་དར་ཁྱབ་བཏང་འདུག་ད་ག་ལེ་ག་ལེ་ད་ཡ་ར་པ་ལ་ལབ། མ་ར་མ་ལ་ལབ། ཅོ་ཅོ་ལབ། དེ་ནས་ཡ་པེ་ཤ་སྤྲད། ད་དེ་འདྲ་བོ་ཅིག་ཅིག་ད་ཞོར་དུ་ད་ཁོ་ཚོ་ག་རེ་བྱེད་འདུག་ཟེར་ན་ད་ཁོ་ཚོའི་རིག་གནས་དང་ད་དེ་ད་ཧ་ལས་པ་ཡ་ར་དར་རྒྱས་འདྲ་བོ་དང་ད་དཔལ་འབྱོར་ཡིན་ན་ཆོག་གོ། ད་ཅིག་ད་ལག་ཤེས་འདྲ་བོ་ཟེར་ན་འགྲིག་གི། ད་དེ་འདྲ་བོ་ད་ཧ་ལས་པ་ཡར་རྒྱས་བཏང་ནས་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་ད་སུང་གི་ལོ་རྒྱུས་འདི་རྒྱབ་རི་རྒྱབ་ན་ད་ག་གེ་མེད་རྒྱུ་དེ་རྒྱ་མི་གི་ད་ཙི་ན་གི་ལོ་རྒྱུས་བ་ཆ་ཚང་ཁས་ལེན་གི་རེད། ཡིན་ན་དེང་སང་ནང་ག་ཁ་ཤས་ཤིག་གི་ད་དེ་འདྲ་ཅིག་འགྲིག་གི་མི་འདུག་ཟེར། ད་དེ་འདྲ་འདྲ་ལབ་ཉེ་འདུག་ཡིན་ན་ད་དེ་འགྲིག་གི་མི་འདུག་ལབ་ཡ་ཅིག་མི་འདུག་ད་ལོ་རྒྱུས་སྒང་ནས་དེ་འདྲ་ཅིག་རེད། འོ་ད་དེ་འདྲ་སྤྱི་ལོ་1279ལོ་ད་སོག་པོ་གི་དམག་ཆེན་ད་ཡ་ཧྲན་ཟེར་གོ་ནོ་ས་ཆ་ད་མཚོ་གི་དེ་ཡོང་ད་དེ་དྲང་ད་སུང་སློབ་མའི་རྒྱལ་རབས་རྒྱལ་པོ་ཐ་མ་དེ་བློན་པོ་གི་རྒྱབ་ལ་ཁུར་མ་ལ་མཚོ་ནང་ལ་མཆོང་དེ་གི་ད་དགྲ་ལག་ལ་ཤོར་གི་འཇོག་གི་མེད་མདོག་མདོག་ར། ད་དེ་ཅི་དེ་ད་རྦད་དེ་ཁོ་རང་ད་སུང་གི་རྒྱལ་རབས་ཟེར་ན་འདྲ་གི། དེ་གི་ཀྲུང་གོ་གི་རྒྱལ་རབས་དེ་དེ་ནས་མཇུག་རྫོགས་སོང་ནི་རེད། དེ་གི་ཁོ་ཚོ་ཡིན་ན་ར་ད་རྗེས་མ་གི་ད་ཆིན་དང་དེ་གི་སྐབས་གི་ཁོ་ཚོ་གི་ཙི་ན་གི་མཁས་པ་དེ་ཚོ་གི་ལབ་སྟངས་གཅིག་པ་རེད། ད་ཡ་ཧྲན་ཀྲི་ཧི་ཝུ་ཀྲུང་ཧྭ་ཟེར། མིན་ཁྲའོ་ཀྲི་ཧི་ཝུ་ཧྭ་ཤ་ཟེར་ན་ད་དེ་འདྲ་གཅིག་ཡོད་རེད། ད་མེད་ཟེར། ད་ཀྲུང་གོ་གི་རྒྱལ་རབས་རྫོགས་སོང་ཟེར། ཡིན་ན་ད་རྗེས་ནས་ད་ཁོ་ཟིག་གི་ཡང་ཆག་ཟིན་འདྲ་འགྲོ་ཟིག་ད་རྒྱལ་རབས་འདི་ཆ་ཚང་གོ་ད་ཁོ་ཟིག་གི་ཀྲུང་གོ་གི་རྒྱལ་རབས་ཡིན་པ་འདྲ་བོ་ཅིག་དང་། ཡང་དེ་མི་ཚད་ཚད་པོ་ད་ཁ་སང་སྔོན་མ་འདི་BBC་གི་རྒྱ་ཡིག་གི་ནང་ཅིག་བྲིས་ཡོང་འདི་ག་དེ་ཅིག་བྲིས་འདུག་ག་རེ་བྲིས་འདུག་ཟེར་ན། འདི་ལ་དྭགས་དེ་ཚོ་ཀྲུང་གོ་གི་མངའ་འོག་ཡིན་ནོ་ཡིན་པ་ད་ག་རེ་ཟེར་ན། ཐུ་བོ་གི་སྐབས་བ་བོད་བཙན་པོ་གི་སྐབས་བ་དེ་ནས་ཕར་རྒྱབ་སོང་བས་དེ་བླངས་ཡོད་ནོ། ད་དེ་ན་ད་ཀྲུང་གོ་གི་ཡིན་སོ་ད་དེ་འདྲ་ཅིག་ལབ་གི་འདུག་ད། ད་གང་ལྟར་ཀྱང་དེ་ལོ་རྒྱུས་ལོ་རྒྱུས་རེད། ད་འོ་ད་དེ་ཚོ་རང་ཅིག་མཚམས་བཞག་ཤོག་ཐུགས་རྗེ་ཆེ། ད་དེ་རྗེས་ནས་ཡོན་ན་བཏང་སོང་། ད་ཡོན་ན་སོག་པོ་གི་རྒྱལ་རབས་རེད། ལགས་སོ། ཐུགས་རྗེ་ཆེ།